Welcome back to ལ་སྒྲོན་ལགས་channel. ཚང་མ་བདེ་ཡོང་གི་རེད། ང་ཡང་བདེ་ཡོང་བདེ་རྐྱང་ཡིན། ད་ལྟ་དེ་སྟོད་པའི་དེ་ཁྱི་ཁྱོད་ལོ་གྱོན་བྱས་ནས་ཕྱི་ལོགས་འགྲོ་ཡ་ཡིན། ཕྱི་ལོགས་ལ་ནས་ཕྱི་ལོགས་མེ་ཊོ་ཞོན་ཨ་འདྲ་བཞིན་འགྲོ་ཡ་མེད་ཡོ། ཨ་ནི་ང་ཚོ་ནང་གི་འགྲམ་དེ་ག་རང་ལ་ཆུ་རྒྱག་ས་རུ་ཞིག་འདུག་ར། འོ་དེ་ལ་ཆུ་རྒྱག་འགྲོ་ཡ་ཡིན། གནམ་གཤིས་དཔེ་ཡག་པོ་འདུག་ཚད་པ་འདུག་ད་ལྟ་ཡོ། ཆུ་ཚོད་ག་ཚོད་འདུག་དྲུག་དང་སྐར་མ་10་རེད་ཤག་ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ཉི་མ་ཤར་ཏེ་ཤག་ཆུ་རྒྱག་འགྲོ་ཡ་ཡིན། ཨ་ནི་ད་རིང་གྱོན་ལོ་དེ་ཇ་མ་གྱོན་འགྲོ་ཡ་ཡིན་ཡ། ད་རྒྱུན་རིང་པོ་ཅིག་ཇ་མ་གྱོན་དགོས་ད་ཡ། ཇ་མ་ཡ། ངའི་གཟུགས་པོ་ལ་ར་ཇ་མ་ང་རང་ལེན་པོ་མཐོང་མི་འདུག་ཡ། ད་མི་ཁ་ཁ་ར་མཐོང་ན་ཁ་ཁ་རེད་ར་ཡ། ཡིན་ན་ཡང་སོ་སོ་སོ་གཟུགས་པོ་ལ་ཡ་ཇ་མ་ཡ་ང་བདེ་བོ་མི་འདུག་ཡ། འོ་འདི་ད་རིང་ང་ཀོམ་ཕོར་ཊེ་བལ་བྱས་འགྲོ་ཤེས་ཡིན་པ་འདུག་བྱས་ཡ། སོ་སོ་ཀོན་ཕི་ཌེན་ཊི་སྒང་འགྲོ་ཤེས་ཇ་མ་གྱོན་ཡ། ཅིག་ག་ལ་བདེ་བ་ལ་ད་ཡ་ཆེད་ལས་རྒྱག་མཁན་དང་མི་ལ་དོ་སྣང་བྱེད་དང་དེ་འདྲས་ཨེ་འདྲས་འགྲོ་མཐོང་མ་སོང་ཡ་བདེ་བ་ལ་ཡ། ག་ལ་སོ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 ་ལའིཕ་ལ་བི་ཟི་འགྲོ་རེད་ཤག་བདེ་བ་ལ་ཡ། འོ་འདི་ཏིས་ཅིག་སྐྱིད་པོ་འདུག་ཡ། དོག་ལོག་ག་རེ་གྱོན་ནས་ར་ཡ་མེད་འགྲོ་རེད་ཤག་ཚང་མ་ཡ། ཨ་ནི་འོ་འདི་གི་ད་རིང་ང་ཇ་མ་གྱོན་འགྲོ་ཡ་ཡིན། སོ་ད་རིང་བརྙན་ཐུང་འདི་སྟོན་དགོས་ཇ་མ་གྱོན་ཏེ། ག་འདི་འདུག་ཕྱི་ལོགས་ལ། ངེད་ཀྱི་ཕྱི་ལོགས་ལ་སྟོན་དགོས་ར། ཕྱི་ལོགས་དེ་ལ་འདི་ཡག་མཐོང་གི་ཡོད་ཀྱི་རེད་ཡ། འོ་འདི་གི་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། བརྙན་ཐུང་ནང་གསར་པ་ལྟ་མཁན་ནས་ཅི་མི་ཅི་དགའ་རྟགས་སྤྲད་རོགས་གྱིས། ཅན་སྐྱོན་རོགས་གནང་། ཚོགས་ཞུགས་ཁག་མང་མང་བྱེད་རོགས་གྱིས་ལབ་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཚོགས་ཞུགས་མ་བྱེད་མཁན་ལྟ་མཁན་དཔེ་མང་པོ་འདུག་ར། ཨ་ནི་ཚོགས་ཞུགས་བྱེད་རོགས་གྱིས། བརྙན་ཐུང་འདི་ངེད་ཀྱི་སྟོན་གྱི་སྟོན་བྱེད་དགོས། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་གྱིས། ལགས་སོ། ཨོ་ད་འགྲོ་དུས་ཡ། ཁྱེད་ཚ་ནི་ཡ་ཛ་མོ་ནི་འགྲོ་ཤེས་པ་ད་རིང་ཡ། ཨོ་ཚ་པོ་ཚ་པོ་འདུག་ད་སྐྱིད་པོ་རེད་ཤག་ད་རིང་ཇ་མ་གྱོན་པ་ཕིལ་ལོག་ག་རེད་ཤག་ད། ཨོ་དེ་ཁྱེད་ཚ་རིང་པོ་ཛ་བར་འདུག་དེ་ནས་ཞུ་ལ། དེ་ནས་ཞུ་ལ། ཡ་ད་དེ་ཆུ་རྒྱག་ས་སླེབས་སོང་། ཆུ་རྒྱག་ས་འདི་རེད་དེ། ག་འདྲ་བྱས་དེ་བྱོས་ར། Bonjour. ཡ་ད་ནང་ཐོག་ཇག་ལས་ཡོད་ནང་ལས་ས་ཡིན་དེ་སུ་མིང་ཌེ་རེས། ཨོ་ཁེ། ཡ་ད་ང་ཚོ་ཅ་ལག་དེ་བླུགས་ཡིན། དེ་ལོ་ཀར་མང་པོ་འདུག་དེ་ལ་འདི་བླུགས་རེད་ཤག་འདི་བྱས་རེད། དེ་པི་ཤ་3050་བླུགས་ར། དེ་མི་དེ་ཁྱེར་འགྲོ་ཤག་ལག་པ་གྱོན་ནས་ཡ། ཨོ་ཁེ་དེ་གི་དེ་བྱེད་དགོས། ཆུ་ཚ་བ་རེད། ཆུ་ཚ་བ་རེད། ཇི་ད། ཁ་ཐུག་རེད། ཆུ་སྦངས་ན་ཨ་ནི་ང་ཚོ་ཕ་པི་སི་ལ་བསྡད་རེད། པི་སི་ལ། སུ་མིང་ལ་པི་སི་ལ་དེ་ད་ཧ་བ་ཡ་རྣམ་ཚོ། ཨོ། ཆུ་ཚ་བ་རེད་ད། ཆུ་སྐྱིད་པོ་འདུག་ཆུ་སྐྱིད་པོ་འདུག་སྐྱིད་པོ་ཞེ་དྲག་འདུག་ཆུ་ཚ་བ་དེ་རྒྱག་ཡ་རེད་ཆུ། ཡ། ཆུ་ཚ་བ་དེ་རྒྱག་ཡ་རེད། ག་ཚོད་རྒྱག་རྒྱག་རེད་ལ་ཆུ་ཡ། ངའི་ཆུ་ཚོད་1་རོ་རེད། ག་ཚོད་རྒྱག་རྒྱག་རེད། ཨ་ལེ། མི་རེ་རྒྱག་ནི་ཤ་ཡ། ཨ་ལེ། ནང་ལོགས་ལ་ཕོན་ཁྱེར་ཆོག་ཡོད་བསམ་པ་རེད་ཡ། འོ་དེ་གི་ཕོན་བཞག་འགྲོ་ཡིན། ཨ་མ་སམ་ཐིང་བརྗོད་འདྲ་པ་ཅིག་ཤིག་འོ་དེ་ནི་ནང་ལ་ཆ་ཡོད་ཀྱི་མ་རེད་ད་ནི། ནང་ལ་ཆ་ཡ། སམ་ཐིང་བརྗོད་འདྲ་པ་ཅིག་ཤིག་ཅི་ད་ཅི་ག་ག་ཡ་པ་ད། དེ་སུ་མིང་པུལ་ཨེ་འདྲ་ཤིག་ད་སྟོན་ཆོག་ཡོད་མེད་ཧ་མ་སོང་ཡ། ཕོན་ད་ག་ལེན་པ་ཕོན་ཁྱེར་ཆོག་མ་རེད་ལ་ས། ངེད་ཀྱི་རྗེས་ལ་སྟོན་དགོས་ལོ་རྣམ་པ་ཚོ། ཨོ་ཁེ་ཕོན་བཞག་ཡིན། ཨོ་ད་ཆུ་རྒྱག་ས་ཡིན། ད་ཨེ་འདྲ་ཤིག་དེ། གས། ཆོག་བྱས་ས། ཨེམ་ཏོག་ཏུ་ད་དེ། དེ་སྒོ་བརྒྱབ་ས་བ། དེ་སྒོ་བརྒྱབ་ས་བ། ཨ་ནི། དེ་ཤིང་ཞིག་ཏོ། ཨ་ནི་ཡ་རྒྱ་མ་རྒྱ་ཆེ་ཏོ། ཏག་མ་ཤེས་ལོག་རེ་ཤི། ད་དེ་སྒོར་མོ་1་འདི་ནང་བླུགས་ར། ལོག་གི་རེད་ཤི་དེ། རེད། ལག་པ་ཁྱོད་འགྲོས་ར་ཆུ་ཡ། ཡང་པི་ཤ་དེ་ཡང་ཚུར་རང་ཆ་ར་ཡི་པི་ཤ་ཡ། ལས་བྱས་ནས་འདི་དོག་ལོ་ཅིག་ཟེར། ཡ་ད་ཆུ་རྒྱས་ཚར་ཡིན་པ། དཔེ་སྐྱིད་པོ་བྱུང་སོང་། བི་ཌིའོ་རྒྱག་ཆོག་མིན་ད་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་གཞན་པ་བི་ཌིའོ་རྒྱག་ཆོག་ཡིན་ན་ངས་ཕོན་ཁྱེར་འགྲོ་ཡ་ད་འགྲོ་ཡིན་ར། ཕར་འགྲོ་ར། བི་ཌིའོ་རྒྱག་ཆོག་མ་ལ་སོང་ཡག་པོ་འདུག་ཡ་ཁྲིམས་འདི་ཁ་ལ་ན། སྐྲ་རློན་པ་རེད་ཤག་རྒྱུགས་ཤེས་རྒྱ་མེད་ཨ། ང་སྐྲ་འདི་རང་འགྲོ་འདི་སྐྱིད་པ་འདུག་ཡ། འདི་གནམ་གཤིས་ཏག་ཏག་འདུག་ཨ་ཅི་ག་ལ། ཁོ་རང་རང་བཞིན་གྱིས་ཌ་རའི་ཆགས་འགྲོ། ཨ་ནི་སྐྲ་རྒྱུགས་ཤེས་སྐྲ་ལ་འདི་བྱེད་མེད་ཡ། ཌ་རའི་ཡར་བཏང་མེད་ཡ། ཁ་ཅིག་ལ་ན། གནམ་གཤིས་ཚ་བ་ཚ་བོ་དང་ཡ་རང་བཞིན་གྱིས་སྐྲ་སྐམ་པོ་ཆགས་ཡོང་གི་ད། འོ་འདི་གི་རློན་བཞག་བཞག་ཡིན་པ་འདི་རང་། ཡ་ད་ང་ཚོ་པཱརྐ་ནས་ཡར་འགྲོ་བསྡད་ཡོད། ཆུ་རྒྱས་ས་ར། ཀུན་ཁྱབ་ག་ནས་འགྲོ་ཡ་རེད། དྲི་མ་ཡ། ར་ཀ་ར་ནི་གི་དྲི་མ་ཇ་མེ་ཏོག་འོ་འདི་དྲི་མ་ག་ཡི་དུ་ཡ། ཀུན་ཁྱབ་སློབ་གྲྭ་ལི་ར་དེ་ཡ་འགྲོ་ད། ར་ཀུན་ཁྱབ། སི་ཀི་ཤུ་ལ་ཁྱོད་རེད་ད། ཡ་ད་དེ་ནང་ལས་སེམས་པ་དོག་ལོ་རྗེས་ཨ་ནི་ཛེ་རོག་སི་རྒྱག་ཞིག་འགྲོ་དེ་ཡ། རྒྱབ་མ་ཕོ་ཊོ་ཀོ་པི་རྒྱག་འགྲོ་དེ། ཛེ་རོག་སི་མ་ཕོ་ཊོ་ཀོ་པི། ཨོ་ཡ་ཕོ་ཊོ་ཀོ་པི་རྒྱག་འགྲོ་དེ། ནང་འགྲམ་རང་ལ་ཤུལ་ནང་ཡོད་རེད་ཡ། ཨ་ནི་སྟོན་གོ། ཨ་ནི། ང་ཚོ་ཀོ་མེན་ཅིག་བཞག་ཀོ་མེན་ནས་བཞག་འདི་མིང་ག་རེ། འོ་འདི་ཡི་གེ་ལོ་ཨན་ཀོ་མེན་ནས་ལ་སི་ཀྲེ་འདི་ཨ་ན་ང་ཚོ་ཙ་ད་ཀོ་མེན་ན་ཚིག་ར་ཨ་མི་ང་ཚོ་ཧ་གོ་ཡི་ཨ་འདི་རེད། འདི་ག་རེ། འདི་ག་རེ། མ་ཤིན་ར། དེ་མ་ཤིན་བཏགས་ས། མ་ཤིན་ག་རེ་མི་ཚང་མ་འོ་འདི་ཀ་མེན། མ་ཤིན་ལ་ག་ལེ་རེད། ཧྥོན་སི་ལ། མ་ཤིན་ལ་ག་ལེ་རེད། མ་ཤིན་མ་ཤིན། ཧྥོན་སི་ལ་ག་ལེ་རེད། ཧྥོན་སི་ལ་ག་མེ། ད་དེ་ཡང་འདྲ་རེད། ཡ་ད་དེ་ཕོ་ཊོ་ཀོ་པི་རྒྱག་ཚར་ཡིན་འདུག་ད་ཁ་པེ་ད་དེ་ཁ་པེ་ད་སའོ། ག་ལེ་ད་ད་མགྱོགས་སུ་འགྲོ། ཁ་ལག་ཟ་བར་ད་ནའུ་ཆ་ཡི་ར་ང་ཡང་ཕར་འགྲོ་ཤིང་ར། མ་རེད། མ་རེད། འགྲོ་ཕར་འགྲོ། མགྱོགས་སུ། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡ། ཧན་ཚང་མ་བདེ་བོ་ཡིན་གྱི་རེད། ང་ཡི་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ད་གིན་ང་ཚོ་ཤོག་གུ་ལེན་རུ་འགྲོ་ཕྱིན་པ། ཨ་ནི་ད་ད་དེ་པཱརྐ་ཅིག་ལ་འགྲོ་ཡ་ཡིན། རེ་བྱས་ནས་དེ་ད་རིང་། གོང་གསལ་ལ་མཉམ་དུ་འགྲོ། ཅིབ་ཅིབ་ཉོན་པ་ཞོགས་པ་ཁ་ལག་ཟ་མེད་ར་མགོ་ཡོད་ན་དེ་ཆགས་ཡ་ཅིག་ད་ཡ། མགོ་སྐོར་འབུད་དེ་ཉི་མ་ཚ་ཞིག་ཅིག་ང་ཡ། ཤེས་ས། ད་ལྟ་ཡོད་ཉི་མ་ཚ་བོ་ཆགས་ཤི། ཕ་ལི་ལ་སྟོན་ནས་ཆི་གོ། ཕོན་ལག་པ་ལ་འཇུ་གོ་བི་ཌིའོ་རྒྱག་གོ་བསམ་ར་ཡ། ཨ་ནི་ཆ་ཡ་འཇོག་ག་རེ། ཉི་མ་ཚ་ར་ར་ཕོན་གྱི་རང་བཞིན་གྱི་ཚ་བོ་ཆ་ཡ་འཇོག་ཕོན་ལ་འཇུ་བ་ད་ར། འཇུ་ངེས་མ་འཕྲོ་ཡ་ནི་ཆ་དེ་ཤི་ཡ། ངས་ཐེབས་ཏེ་བར་བི་ཌིའོ་བཟོས་བཞག་ནས་དེ་རིང་ལེན་པ། ངས་ལོ་འདི་འགྲོ་ཤོར་ཡ་རེ་བ་ཡོད་ཏིས། ཡང་ཐེབས་ཏེ་འགྲོ་ཟེར་ན་ཏིས་མི་མང་ག་ཞིག་དང་། འོ་དེ་གི་ཨོ་ཁེ་ཨེ་སྟོན་གོ་བའི། ད་དེ་ཡང་སི་སིམ་འགྲོ་རེད། ནམ་བར་གསུམ་པར་འགྲོ་རེད། དེ་ལ་རེད། ཨོ་ཊེན་གུ་དེ་ད། ཉི་མ་ཚ་ད་ཅི་ཤར་ཤ་ད། ཨ་མའོ་ད་དེ་འདྲ་དྲོད་དུ་ཡོད་དེ་ད། ཆོ་ལོ་འགྲོ་འདི་ཚོད་སར། འདི་ནང་འཛུལ་བ་དེ་འདྲའི་ཨེ་འདྲ་ཚ་བ་མེད་ད། ཨོ་ད་དེ་རྒུན་འབྲུམ་ཟ་དེ་ཡོ་སོབ་སོབ་བྱས་ནས། ཨོ་ད་དུ་སྟེ་དེ་ཡོ་ཨེ་ཕེལ་ཊ་ཝར་བ་ལ་ད་དུ་བཞིན་བཏང་དེ་ཡོད་ས་ད། ག་འདྲ་སྐྱིད་པོ་དེ་ད་ད། ཉི་མ་ཚ་པོ་ཞུ་ད། ཉི་མ་ཚ་བོ་སྐྱིད་མ་ལ་ད་ཨེ་འདྲ་དེ་ཤི་ད་ད། ཉི་མ་ག་ན་སེ་སར་ང་ད། མ་སྐྱིད་པོ་ན། གང་ད་ད་འདྲི་རོགས་ཞུ་ད་དེ། ཨོ་ད་དེ་ཡུལ་ལྗོངས་སྐྱིད་པོ་ཞིག་ལ་སླེབས་ཏེ་ཡོད། དཔེ་སྐྱིད་པོ་ད་དེ་ཡ་དེ། ད་དེ་ཅིག་རྩེ་དེ་རྩེད་མོ་རོ། ཝའོ་བིའུ་ག་འདྲ་སྐྱིད་པོ་འདུག་ད། ཨོ་ད་དེ་ཅིག་གནམ་གཤིས་ཡག་པོ་ཆགས་སོང་། ད་ང་ཚོ་ཚུར་ཕེབས་ཡིན་པ་ས་ཆ་ཡ། ཨེ་ཕེལ་ཊ་ཝར་འགྲམ་རང་ལ་བསྡད། འགྲམ་ད་རང་ལ་བསྡད་དེ་ཡོད། ཨ་ནི་ད་དེ་ལ་ཡ་སི་ཀེམ་འདུག་སི་ཀེམ་ཕ་བ་ཡ་ཁྱོད་རང་ཚོ། ད་གལ་སྲིད་ཁྱོད་རང་ཚོ་ད་སླེབས་ཡོད་ན་ར་དེ་འདྲའི་རོ་གེམ་མ་རྩེ་རོགས་བྱེད་ལབ་ལ་ཡིན། ག་ལ་ན་ཁོ་ཚོ་ཕ་གི་ངེད་ཀྱི་ཕ་ཆུ་སེར་བུ་མོ་གཉིས་བསྡད་འདུག་བུ་མོ་གཉིས་ཀྱི་བ་དེ་ལ་གུ་རུབ་ཅིག་བསྡད་འདུག་ཡ་ཁོ་ཚོ། ཨ་ནི་ག་རེ་མོག་ཕར་བཏང་ཚུར་བཏང་བོལ་འདི་ག་རེ་པི་ཤ་ར་བྱེད་ན་བྱས་ཤི་ད་ཁོ་ཚོ་སི་ཀེམ་ངན་པ་ཅོ་བྱེད་འདུག་ར། འོ་འདི་མ་རྩེ་ན་ཡག་པོ་ཡོད་ས་རེད། ག་ལ་ན་ཁོ་ཚོ་སི་ཀེམ་བྱེད་འདུག་དེ་ལ། འོ་འདི་གི་ཁ་ཤས་ཡང་ཧ་མ་གོ་རྩེ་འདུག་ཡ། འོ་འདི་གི་ར། འོ་འདི་མ་བྱེད་ན་ཡག་པོ་རེད། ཁོ་ཚོ་དང་པོ་པི་ཤ་གཅིག་ཐོབ་བཅུག་གི་རེད་ལ་ཟེར། རྗེས་ནས་སྒོར་མོ་50་100་འདྲ་ཡ་ཨེ་འདྲ་རོ་བྱེད་ནས་ཡ། འོ་ནས་རོ་བྱེད་ལ་ཟེར། ཨ་མ་དགོང་དག་ཡོད་སྐྱིད་པོ་གནམ་གཤིས་ཡ་ད་ལྟ། ཨ་མ་ཉེན་ཁ་ཡོད་ཚ་བ་ཚ་བོ་འདུག་ར། བི་ཌིའོ་བཟོས་ཐུབ་ཡ་གི་ལའིཊ་ཁོ་ར་མི་འདུག་ཡ། ཨ་ནི་ད་ང་ཚོ་དེ་ག་ལེ་ག་ལེ་ལ་ད་གློག་དེ་ཡ་སྤར་ཡོང་གི་འདུག་ཡ། གློག་གཅིག་གཉིས་ཡ་སྤར་ས་ཤག་ད་ག་ལེ་ག་ལེ་གློག་གང་ས་ཅིག་སྤར་ས་རེད། ཆུ་རམ་དེ་ཡ་དེ་ཅིག་སྐྱིད་པ་འདུག་ཡ་དེ་ད། མཐོང་བསྡད་དེ། འདུག་ཨ། འོ་འདི་གི་ད་ཁོ་ཚོ་ཡ་ཨ་ནི་གུ་རུབ་ཟེར་འདི་འདུག་ར། ཚང་མ་ཕར་ཚུར་ཕྱོགས་རེད་འདུག་ཨ་ཡ། ང་ཡི་ལྟ་བསྡད་པ་ད་ལྟ་ཡ་ལ་ས་ཁོ་ཚོ་གི་ཡ་ང་ཡི་ཚ་དང་མཐོང་ས། ཨོ་ཚང་མ་གུ་རུབ་འགྲོ་སོད་ཨ་ནི་ཕར་ཚུར་ག་རེ་ལག་པ་བརྡབ་རེས་རོ་རྩེ་ཚང་མ་གཅིག་རེད་འདུག་ད་ཡ། ཕར་ཚུར་འདི་བྱས་ཅ། འོ་འདི་གི། རྣམ་པ་ཚོ་གལ་སྲིད་ཨེ་འདྲ་འགྲོ་ཁ་ལ་འོ་ད་བི་ཌིའོ་ནི་རྒྱ་ཆུང་མི་ད་ཡ་འགྲམ་བི་ཌིའོ་རྒྱ་རྒྱ་ན་ཁོ་ཚོ་ཡང་རླུང་འགྲོ་སྟོན་གྱི་རེད་འགྲོ་ལ་ས། གཞན་པ་ད་བི་ཌིའོ་རྒྱ་ཡ་རེ་རེ་ཤའོ་ཡ་འགྲམ་ལ་ཡ། ཨ་འགྲོ་ཅི་རེད་ད། དེ་ཁོ་ཚོ་མི་ད་ད་འདི་འཐོར་ཚར་དེ་ཁ་འཐོར་ཚར་ད་ད་ད། ཨ་ནི་ད་སྐྱིད་པ་ལ་གནམ་གཤིས་ད་ལྟ་ཡོད་སྐྱིད་འདུག་གནམ་ལ་ད་ལོ་གནམ་ཡོད་ངེས་འཇོམས་བྱ་ཞིག་ངས་རྣམ་པ་ཚོར་བསྟན་གོ། ཉེན་རྟོག་པ་སླེབས་ས་ཏག་ཏག་འོ་ར་དེ་མཐོང་གི་འདུག་སྦག་སྦག་འོ་ཏང་སླེབས། ཚང་མ་བྲོས་ཚར་ཤག་ཆེ། ཨུ་གནམ་གཤིས་སྐྱིད་འདུག་ད་འདི་ཉག་དེ་འོ་ནི། ཝའོ། ལྟ་འོ་ངས་ཉེན་རྟོག་པ་དེ། ལྟ་དེ་ཤག་མཐོང་ས། ད་གནམ་གཤིས་ད་ད། ཨེ་ཕེལ་ཊ་ཝར་འགྲམ་ལ་ད་ད། ད་ག་བྱས། ད་ད་གནམ་གྲུ་གནམ་ལ་ག་འདྲ་འཕུར་ད་སྙིང་རྗེ་ལ་ད། ད་ད། གནམ་ད་ད། ཝ་གནམ་ད་ད་ཤི་རྒྱ་བ་སྙིང་རྗེ་ལ་ཕ་ཙིག་ཙིག་ད་དེ་ནི་ཡ་ད་ད་བཙོང་མཁན་མང་པོ་སྤེལ་འདུག་ད། ཅ་ལག་རོ། དེ་ད་རི་མོ་བྲིས་རི་མོ་ཡང་བྲིས་འདུག་དེ་ལ། ད་ང་ཚོ་སོབ་སོབ་ཞིག་བསྡད་དེ་ཡོད། བོང་ཌ་ཟ། བི་རི་ཡ་ནི་ཁྱེར། ཇུས་བཏུང་བྱས་བསྡད་དེ་ཡོད། ལགས་སོ་ཚང་མ་ལོ། ཨ་ནི་ད་ཅི་བརྙན་ཐུང་འདི་ད་རང་ཙམ་བྱས་ཡིན། བརྙན་ཐུང་སྤྲོ་བྱུང་ན་ཅི་མི་ཅི་དགའ་རྟགས་སྤྲད་རོགས་བྱེད། མཆན་སྐྱོན་རོགས་གནང་། ཚོགས་ཞུགས་གང་མང་མང་བྱེད་རོགས་བྱེད། ཨ་ངེད་ཀྱི་བི་ཌིའོ་གཉིས་མཉམ་དུ་ལ་བཟོས་བྱས་ཡིན་ར། འོ་འདི་གི་རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བྱུང་ཡོད་རེད། འོ་བརྙན་ཐུང་ཁ་ཁ་བཟོས་འོ་སོང་ས། བརྙན་ཐུང་ཐུང་ཐུང་དང་གཉིས་ཀ་ཅིག་ཡ། འོ་འདི་གི་གཅིག་ལ་བཟོས་བྱས་ཡིན། ལགས་སོ་ཚང་མ་ལོ། རྗེས་མའི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་། See you in next video. Bye bye. Thank you. Au revoir. Bonne journée. ཀོ་པི་ད། ཀོ་ནང་དེ་ང་ཆུ་ལ་དེ་དེ་ཀོ་པི་འདུག Okay, go bish. Let's go. ཝེ། དེ་ད་ཤོར་བ་ཞིག་དེ་ད་ང་ཚོ་ཡར་འགྲོ་དྲན་པ། ངའི་ཨའུ་ཊི་ཕིཊ། ཡ། ཨ་འདྲ་རེད། Let's go. Yeah. Let's go. Let's go. Pika, pika, diamonds is the best, okay. Diamonds are the best, okay. Pika, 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 pika. Diamonds are the best, okay. Diamonds are the best, okay. Bye, bye. Bye, ciao. Ciao.